ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། ལྷན་རྒྱས་ཁམས་བཟང་། ད་ངའི་གྲོགས་པོ་ཁ་ཤས་ཅིག་གིས་ང་ཡ་ཨ་ཅེ་ཟེར་ཡ་དེ་ལ་ཡ་བྱམས་པོ་བྱེད་དགོས་རེད། ཡང་མིན་ན་བྱམས་པོ་བྱེད་དགོས་མ་རེད་ཟེར་གི། ད་ལན་དེ་དངོས་གནས་ཁག་པོ་ཞེ་པོ་ཅིག་དྲིས་ཤག་བྱམས་པོ་བྱས་ནའི་མ་འགྲིག་བྱམས་པོ་མ་བྱས་ནའི་མ་འགྲིག་ཡིན་ནའི་ལས་བྱམས་པོ་བྱས་པ་ཡིན་ན། བསམ་བཏང་མཁན་གཅིག་གི་ངོས་ནས་བྱས་ན་ད། ད་ང་མི་དེ་བྱམས་པོ་ཞེ་པོ་ཅིག་བྱེད་ཀྱི་ཡིན། དངོས་གནས་ཡིན། ངས་བློ་གཅིག་སེམས་གཅིག་བྱེད་ཨ། མོ་རང་ཆེད་དུ་རྒྱབ་སྐྱོར་བྱེད་ཨ་བསམ་མཁན་ཅིག་ཡོད་རེད། ཡིན་ནའི་ཡང་མི་ཁ་ཤས་ཅིག་བསམ་དེ་འདྲ་བཏང་མ་རེད། ད་མི་ཧ་གི་དངོས་གནས་ཡིན་ཆོག་ཁོ་རང་མི་འདུག་ཧ་གི་ང་ཞེ་གི་འདྲ་བསམ་བྱས་བྱས་ཕྱི་ལོགས་དུ་བ་ཡ་ཟུར་རྩེ་ར་ཚེ། ཁྱེད་རང་ཨབ་ཅིག་ནོར་ར་བཏང་ནན་ཅིང་ར་ཆེ། མོ་རང་རང་ན་ཁ་ཤ་བྱས་བྱས་བསྡད་ཡོད་རེད། བྱས་ཙང་ད་འདི་དངོས་གནས་གཏན་འཁེལ་བྱས་བྱས་བཤད་ཐུབ་ཡོད་མ་རེད། མི་སོ་སོའི་བསམ་བློའི་བཏང་ཕྱོགས་སོང་ཙང་ངས་གཏན་འཁེལ་བྱས་བྱས་བཤད་ཐུབ་མི་འདུག་བྱས་ཙང་ཨ་ལས་བྱམས་པོ་མ་བྱས་ན་ཡོང་ཡ་ཡོད་མ་རེད། བྱམས་པོ་ཟེར་ཡ་དེ་བྱེད་དགོས་རེད། ང་ཆ་བཞག་ནས་ལས་ངའི་བཟའ་ཟླས་ང་ཇུས་གཏོགས་བྱེད་ཡ་མང་དྲགས་ཐག་ཆོད་བྱས་བྱས། ང་རང་ཡིན་ནའི་ལས་བཟའ་ཟླ་ཕར་ཚུར་ཚུར་ཚུར་དུ་འགྲོ་དུས་ཙམ་པ་དངོས་གནས་ཡིན། ཉི་མའི་རིང་པོ་ཞེ་པོ་ཅིག་འདུག་ལ་མཚན་ནག་གུང་ལ་གཉིད་ཁྱོན་ནས་ཁུག་གི་མི་འདུག་མོ་རང་གིས་ཚང་མ་ངའི་ཆེད་དུ་བསམ་བཏང་གི་རེད། ང་ན་མི་ཡོང་ངས། ང་འཁྱག་མི་ཡོང་ངས། ང་ལྟོགས་མི་ཡོང་ངས། མོ་རང་གིས་ང་སྤུ་གུ་ཅིག་ལ་བརྩིས་བྱས་བྱས་ལྟ་རྟོག་བྱེད་ཀྱི་ཡོད་ཙང་། ང་དངོས་གནས་མོ་རང་མེད་དུས་ཙམ་པ་ག་ཅི་དེ་ཅི་མི་འདུག་ཉི་མ་དེ་ལས་ལས་ཁྱོད་ཚོད་རེད་ཤག་ལ་མཚན་མོ་དེ་ལས་ལས་ཁྱོད་ཚོད་རེད་ཤག་བྱས་ཙང་ངའི་མོ་རང་ཞེ་དྲག་དྲན་གྱི། མི་ཚེ་དེ་དང་ལོ་ལ་ཡ། ང་མོ་རང་གིས་རྒྱུ་དཔལ་འབྱོར་ལོངས་སྤྱོད་བྱེད་ཡ་སྤྲད་ཐུབ་མ་རེད། དེ་ལས་ལས་མོ་རང་གི་སེམས་དེ་ཚང་མ་ངའི་སྒང་ལ་བཞག་ཡོད་ཙང་ང་རའི་ངོས་ནས་བྱས་ནས་ལས་ང་ཁྱོ་ག་ཡག་པོ་ཞིག་ཡོད། མི་ཚེ་དེ་ངས་ཚོགས་བསོད་ནམས་བསགས་བཞག་རྒྱུ་དེ་ལས་ལ་ཁྱོ་ག་ཡག་པོ་ཞིག་དགོས་བསམ་བྱས་བྱས་དགའ་ཚོར་སྐྱེ་གི། བྱས་ཙང་བསམ་བཏང་མཁན་གཅིག་བཏང་ན་འདུག་སེ་བཏང་ན་ཡག་པོ་ཡོད་རེད། ང་གཉིས་མཉམ་དུ་བསྡད་བྱས་ལོ་14་15་ཅིག་འགྲོ་གི། དེའི་བར་དུ་ལ་ཡ་ཁ་རྩོད་ཆེན་པོ་དེ་འདྲའི་རྩ་བ་ནས་ཤོར་མྱོང་མེད། ཁྱེད་སོང་བས་ལ། བཟའ་ཚང་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཕན་ཚུན་བརྩི་འཇོག་དགོས་རེད། ཅི་སྤྱི་བོ་བས་ཡོང་ཡ་ཡོད་མ་རེད། ཁྱེད་སོང་བས་ལ། ལག་པ་གཉིས་ཀས་རྡོག་པོ་ཡོང་གི་རེད་མ་གཏོགས་ལག་པ་གཅིག་གིས་རྡོག་པོ་ཐོན་ཐུབ་མ་རེད། ཁྱེད་སོང་བས། ཁ་ལོ་ལེ། རྣམ་གླིང་གི་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཅིག་ཞུ་རྒྱུ་ཡིན་དོ་བྱས་འགྲོ། ད་དེ་རིང་བུ་མོ་སྒྲོལ་མས་ང་རང་རྣམ་པ་ཚོ་གི་ར་ས་འཕྲུལ་སྣང་གཙུག་ལག་ཁང་ནང་དུ་གནས་ཡོད་པའི་གི་ཨ་ཡོད་ནང་གི་ད་ཡོད་གངས་ཅན་ས་སྒང་གོ་ལ་ཙམ་ཞིག་མིན་པའི་འཇིག་རྟེན་འདིའི་ཐོག་ཏུ་ནོར་བུའི་རྒྱན་གཅིག་ཏུ་གྱུར་བའི་གི་ང་ཚོ་གི་ཇོ་བོ་རིན་པོ་ཆེ་ལགས་ཁོ་རང་གི་ན་ཚོད་12་ལ་ལོན་པའི་གི་སྐུ་དེ་ང་ཚོ་ལོ་རྒྱུས་ཆུང་ཆུང་ཞིག་གི་ནང་ཚོ་མཉམ་སྤྱོད་ཞུ་གི་ཡིན། ད་དེ་ཡིན་པ་ཆ་བཞག་ན་ང་ཚོ་དང་ཐོག་མ་ནི་གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ་ཞུ་བའི་རྣམ་པ་དེ་ནི་ང་ཚོ་བརྗོད་ཀྱིས་མི་ལོང་བ་ཞིག་དང་ད་ག་ནང་བཞིན་གྱི་དད་སེམས་དང་སེམས་ཁུར་འདི་དང་འདྲ་བའི་གི་ང་རང་རྣམ་པ་ཚོ་སྤུན་གྲོགས་ཡོངས་ལ་ད་སོ་སོའི་སེམས་ནང་ཚོར་བ་མང་པོ་ཞིག་ཡོང་ངེས་རེད། ད་སྐུ་འདིའི་ལོ་རྒྱུས་རགས་ཙམ་ཞིག་མཉམ་སྤྱོད་ཞུ་ན། སྔོན་ང་རང་རྣམ་པ་ཚོ་གི་སངས་རྒྱས་བཅོམ་ལྡན་འདས་སྐུ་འཚོ་བཞུགས་ཀྱི་སྐབས་སུ་དགུང་ལོ་41་གི་ང་རང་རྣམ་པ་ཚོ་གི་ཁོ་རང་33་གྱི་གནས་ལ་དབྱར་གནས་ལ་བཞུགས་སྐབས། ཨ་ནི་སྐུ་དེ་གི་རྒྱུ་གི་ང་རང་ཚོ་གི་ད་སྦྱིན་བདག་ལབ་དགོས་རེད་བ། ལྷའི་དབང་པོ་བརྒྱ་བྱིན་ཡིན་པ་དང་། སྐུ་འདི་ལ་ང་ཚོ་བཟོ་བོ་བཟོ་མཁན་དེ་ནི་བཟོ་བོ་བི་ཤྭ་ཀརྨ། ཁོང་ནི་ཨ་ནི་ང་རང་རྣམ་ཚོ་གང་བཟོས་ཀྱང་མངོན་སུམ་རྗེས་མེད་དུ་ཁོ་རང་གི་སོར་མོའི་སྟེང་ནས་ཐོན་པའི་གི་ལག་རྩལ་དང་ལྡན་པའི་གི་ང་ཚོ་གི་ད་རྦད་དེ་ཡང་རྦད་དེ་རྣམ་འགྱུར་ཞེ་པོ་ཅིག་རེད་ཤག་འདི་ཡིན་དུས་ད་གཅིག་ད་འདི་དང་འདྲ་བའི་འདི་ལ་ང་ཚོ་གངས་ཅན་ལྗོངས་ཙམ་མིན་པའི་གི་ས་སྒང་གོ་ལ་དང་འཇིག་རྟེན་གྱི་ཡུལ་གྲུ་ཀུན་གྱི་སྐྱེ་བོ་མང་པོ་ཞིག་གིས་ལ་ལུང་མང་པོ་བརྒྱབ་བྱས་ཀྱི་དཀའ་བ་བརྒྱ་དང་འབད་པ་བཏོན། ད་ག་ནང་བཞིན་ལམ་ཐག་རིང་པོ་དང་དཀའ་ངལ་གང་ཞིག་འཕྲད་ཀྱང་ཁྱད་དུ་འཕགས་པའི་རང་བཞིན་ངང་ནས་དེ་བས་ཀྱང་ང་ཚོ་གི་ད་ཡུན་རིང་པོ་དེ་འདྲའི་ནས་ཁ་ཤས་ཡིན་ན་རླངས་འཁོར་མ་བསྡད་པ་ང་ཚོ་ཕྱག་འཚལ་བྱས་ཀྱི་ཉི་མ་ལྷ་སར་གཙོ་བོ་ར་དེ་ག་རེ་བྱེད་ག་ཡོང་གི་རེད་ཟེར་ན། ང་ཚོ་ཇོ་བོ་རིན་པོ་ཆེ་ལགས་ཀྱི་ང་རང་རྣམ་ཚོ་བྱིན་རླབས་ཀྱི་ལྷག་པར་ལྡན་པའི་རྣམ་པ་འདི་ལ་ང་ཚོ་གི་བྱིན་གྱིས་བརླབས་པའི་རྣམ་པ་འདི་ལ་ཞལ་མཇལ་གནང་ག་ཕེབས་ཡ་རེད། ད་འདི་ཡིན་དུས་གཙོ་བོ་ཁོ་རང་རྩ་ཆེན་པོ་དེ་འདྲ་ཡིན་ཡ་དེ་ནི་སྔོན་ཡིན་པ་ཆ་བཞག་ན་ཁོ་རང་ཨ་ནི་ང་ཚོ་རྒྱ་གར་དུ་བཞུགས་རྒྱུ་ཡིན་པ་དང་། རྗེས་སུ་ང་ཚོ་གི་རྒྱའི་གི་ང་ཚོ་ཐང་རྒྱལ་རབས་ཀྱི་ཐང་ཐའི་ཙུང་གི་བཙུན་མོ་འུ་ཤིང་ཀོང་ཇོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་མནའ་མར་སླེབས་གནང་དུས་ཙམ་པ་རྒྱལ་པོས་རྟེན་སྐལ་སུ་བསྐུར་བའི་ཡི་དམ་གྱི་ང་རང་རྣམ་པ་ཚོ་གི་དེ་འདྲ་ཞིག་ལྷ་ཅིག་ཡིན་དུས་ཙམ་པ་ཁོང་ནི་རྦད་དེ་ཧ་ལས་པའི་གི་བསམ་གྱིས་མི་ཁྱབ་པ་ཡིན་པ། འདི་ནི་སྟོན་པ་རང་གིས་རབ་གནས་གནང་བ་དང་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་ཁོ་རང་གིས་བཟོ་སྐྲུན་གནང་བ། དེ་དང་འདྲ་བའི་གི་ང་ཚོ་གི་སྦྱིན་བདག་ནི་ལྷའི་དབང་པོ་བརྒྱ་བྱིན་གྱིས་དོན་གནང་དུས་ཙམ་པ་སྐུ་འདི་ལ་ཨ་ནི་མཚན་བཟང་པོ་དཔེ་བྱད་བཟང་པོ་དེ་ནི་བརྗོད་མི་ལང་བ་དང་། ད་ག་ནང་བཞིན་ཁོ་རང་གི་སྐུའི་གི་མཚན་དཔེའི་འོད་ཟེར་ཙམ་ཞིག་མིན་པའི་གི་གངས་ཅན་ཡུལ་གྲུ་འདིའི་སྟེང་དུ་སྐོམ་པ་སེལ་བའི་ཆུ་མིག་ལྟ་བུ་ཆགས་དུས་ཙམ་པ་ང་རང་ཚོ་འགྲོ་བ་མིའི་རིགས་འདི་ལ་ཕན་ཧ་ལས་པའི་མང་པོ་ཐོགས་ཡོད་པ་དེ་ནི་ཨ་ནི་ ཞོལ་གྱི་མེ་ལོང་ཨ་ཅེ་རེད། ད་འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་གི་ད་ལྟ་རྒྱལ་རབས་གསལ་བའི་མེ་ལོང་ཡིན་ན་རེད། ང་ཚོ་དེབ་ཐེར་མང་པོ་ཞིག་ནང་སྟོན་པ་སངས་རྒྱས་ཀྱི་མཛད་འཕྲིན་མང་པོ་གསུངས་ཡོད་རེད་ལ། དེ་དང་འདྲ་བའི་སྤྲིན་དཀར་ལམ་རྙིང་སྟོད་ཆ་སྨད་ཆ་བར་ཆའི་ནང་དུ་ང་ཚོ་ལེའུ་81གི་སྟོན་པའི་མཛད་འཕྲིན་ཞིག་ཡོད་རེད། ཁྱེད་རང་ཚོ་དུས་ཚོད་ཡོད་ན་འདི་གཟིགས་ག་ཕེབས་རོགས་གནང་། གང་ལྟར་ཡང་ང་ཚོ་བོད་རིགས་ཅིག་ངོས་ནས་བཤད་ན་ཨ་ནི་ཇོ་ཤཱཀ་རྣམ་གསུམ་བཞུགས་སའི་ས་ཆ་འདི་འདྲའི་ཅིག་ལ་བཞུགས་དུས་ཙམ་པ་འདི་ལ་ཁྱེད་རང་གི་སྤྲོ་བ་དང་དད་པ་དུང་དུང་ཁྱེད་རང་འདོད་སེམས་འདོད་པའི་སེམས་འདི་ང་རང་རྣམ་པ་ཚོ་ཚུར་བཀུག་བྱས་བློ་ཆོས་ལ་མ་བསྐུལ་ན་དངོས་གནས་ཕངས་པོ་ཞེ་པོ་ཅིག་རེད། ད་ཚེ་ཕྱི་མ་འདི་ང་རང་རྣམ་པ་ཚོ་སུས་ཀྱང་བཤད་དཀའ་བ་ཞིག་རེད་ཤག་ལྷན་རྒྱས་ཚོ། རྣམ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་